ང་ཚོ་ནུབ་རྒྱུད་ཀྱི་དགེ་ལུགས་ཚོགས་པ་བོད་ཀྱི་ས་གནས་ཁག་ལ་ཡང་རྟོག་ཞིབ་ལ་ཡོང་རྗེས་ལོ་གཅིག་ཏག་ཏག་ཕྱིན་ཤག་ཨ་ལས་འོ་རེད། དོ་དགོང་དགུ་ཐུག་རེད་པ། ཚང་མ་འཛོམས་ཡག་བྱས་པ་ད་ཡ། ཧོ། སྔོན་ལ་གཞས་དེ་ཡིས་བཀག་སྐད་འཕྲིན་ཅིག་ཡིས་བསྐུར། ཝེ། དགེ་ཕྲུག་ཚོ། ས་རུབ་རུབ་སྔོན་ལ་ཡང་ལྷ་སར་སླེབས་པ་བྱེད་ཅིག་བོད་ཀྱི་ལུགས་སྲོལ་ལ་ཡང་དགུ་ཆག་ཁྱེར་ན་རྣམ་རྟོག་ཞུ་ཚིག་རེད་ཟེར་ད། འོ་ད་མགྱོགས་ཚོ་ལོག་ཤོག་ལ། ཡ་ད། ཨོ། བ་ཚྭ་བྲིས་སོང་། ངས་བ་ཚྭ་དེ་རྒྱབ། ང་ཚོའི་ལ་ལུང་པའི་ཡ་ལ་བུ་ལ། བྱམས་པ་ཆོས་ས་ལ། ཁྲི་མོ་བུ་ཚ། རྒན་ལགས། རྒན་ལགས། ཨོ་ཁོ། རྒན་ལགས། ཨོ་ཁོ། རྒན་ལགས། ཨོ་ཁོ། ཚེ་ཚེ་ཚེ། རྒན་ལགས། ཨོ་ཧོ། ད་ལོག་ཡོང་པ་ཡིན། ཨོ་ཧོ། ད་རྒན་ལགས་ན་དྲན་པ་བྱུང་། ང་ཡའི་ཨོ་ཁོ་རང་ཞེ་དྲག་དྲན་བྱུང་ང་། འོ་ཚེ། དོག་ཁྲེས་ཆེན་པོ་འདི་འདྲས་ག་རེ་བྱེད་ག་རྒན་ལགས། ད་ལོག་ཡོང་དུས། གཞིས་ཀ་རྩེ་བར་དུས་ཚོད། རྩམ་པ་རྒྱག་གི། ཕྱུ་ར་རྒྱག་གི། མར་རྒྱག་གི། ཕིང་རྒྱག་གི། བང་ཕིང་རྒྱག་གི། ད་གི་གང་ཁོ་ཁོ་ན་ཁུ་ཡོད། མེད་ན། ད་ཡིན་ན་པིའུ་རང་ལས་ཀྲོག་ཀྲོག་ཚ་འདུག་ཨ། མགོ་ལ་ཁྲ་ཁྲ་སི་སི་འདི་འདྲས་ད་ག་རེད་ད། རྒན་ལགས། འདི་ཡང་གཙང་གི་ལུགས་སྲོལ་རེད་ད། ཅེས་ལ་དེ་ཚོའི་ཁོང་པ་སྙིང་རྗེ་ཤ་གི། ག་རེ་ཟ། ད་གི་ཅིག་གོན་ཁ་ཅིག་ཡིན། འོ་བས། རྒན་ལགས་ཉ་ན་ལས་ཅིག་ཁུ་ཡོད། དེ་འདྲས་དགོས་མ་རེད། རྒན་ལགས་འདི་བཞེས་ན། ཚིག་དགོས་མ་རེད། འདི་བཞེས་ན་ད། དགོས་མ་རེད། འདི་བཞེས་ན་ད། ད་ཚིག་ད་འུ་ཁུ་ནང་གི་འདོད་པ་རེད། ཡ་ཡ། འོ་ན་ཅིག་གཡོག་ད་ཡ། ལེན་པ་ཅིག་ཆགས། ད་ང་རྣལ་འབྱོར་པ་ཅིག་ལ་འདི་འདྲས་ཀྱི་ག་རེ་བྱེད་དགོས་རེད་ཨ། རྒན་ལགས། རྒན་ལགས་ཉན་ན་རྗེས་མ་བུད་མེད་ཀྱི་སྐབས་ཐེབས་དུས་ལག་རྟགས་སྤྲད་ཡོང་གི། ག་རེ་ཟ་ད་དེ། ད་པིའུ་རང་ས་ད་དེ་འདྲས་ཆགས་དུས། དཔའ་ཆེན་ཁོ་གཉིས་ག་འདྲས་ཆགས་ཡོད་ན། ཨ་མི་ཀ་པས་ཁེངས། རྒན་ལགས། དཔའ་ཆེན། རྒན་ལགས། དཔའ་ཆེན། རྒན་ལགས། རྒན་ལགས། ཨ་མོ་སྤྲུལ་ང་རྒན་ལགས་ཀྱི་ནི་ཞེ་པོ་ཅིག་དྲན་བྱུང་། ང་ཡི་རང་ཞེ་དྲག་དྲན་བྱུང་ང་། ལ་ལ་ཨ་ལས་འོ་ཅེ་བས་རྒན་ལགས། ཨོ། ངས་རྒན་ལགས་ཀྱི་རང་ལ་ཕྱག་རྟགས་སྙིང་རྗེ་མོ་ཅིག་ཁྱེར་འདོད་ཡོད། ག་རེ་དེ། དེ། ཅེ་ཏི་ཤོད་ཀྱི་བམ་དེ། ད་དེ་འདྲས་གོ་དེ་བྱས་ན་ད་དེ་བྱས་ན་ད་དེ་བྱས་ན་ད། ད་ག་རེ་ཆེ་བ་རེད་ང་དེ་འདྲས་ཀྱི། སྙིང་རྗེ་མོ་ཞེ་པོ་ཅིག་ཆགས་པ། ལགས་སོ་རྒན་ལགས། ང་ཡི་བཅིངས་པའི་པང་གདན་དེའི་མིང་ལ་གཡུ་ཆུང་ཙམ་ཙམ་ཟེར། ང་དེ་འདྲས་ཟེར་བ་རེད་ད། སྙིང་རྗེ་མོ་ཞེ་པོ་ཅིག་འདུག་ས་ཀྱི་ཕོ་ཉེ་ཡ། ས་ལས་སོང་། ས་ལ་ཀྱི་ཕོ་ཕོ་ཀྱི་ས་ཆ་རེད་ཡ། ཨུ་ཆེ། རྒན་ཁོ་གཉིས་ཀྱི་ལག་རྟགས་སྤྲད་ཤག་ངས་ཅ་ལག་ཏུ་ཆེད་དུ་གི། ག་རེ་ཁྱེར་ཡོད་པ། གསེར་གྱི་ཚིག་ཁོ་སི་ཏ་དེ་ལས་ཁྱེར་ཡོད། ནི་རྒན་ཁྱོད་ཕུལ་གྱི། ད་འདི་འདྲས་གོ་མ་རེད། ཅང་མ་ཚིག་ཅང་མ་རེད། ཧ་རུ། ད་ང་རྣལ་འབྱོར་པ་ཅིག་ལ་ཡ་འདི་འདྲས་ཀྱི་ག་རེ་བྱེད་དགོས་རེད་ཨ་ད། ཐོས་ད། ད་མི་དགེ་ཕྲུག་ཁྱོད་ཚོས་མི་ཡུལ་སྐད་ཞིག་དང་སྙན་པོ་གྱོང་དེ་རྒྱག་འདུག་ཨ་མི། ད་ཡུལ་སྐད་འདི་འདྲའི་རྒྱག་སྟངས་དེ་བལྟས་ཤིང་། ཁྱོད་ཚོས་བོད་ཀྱི་ས་གནས་ཁག་ལ་འགྲོ་ཡག་གི་དམིགས་ཡུལ་ཞིག་དང་བརྗེད་མེད་འགྲོ་བསམ་འདུག་ཨ། བརྗེད་མེད་ཀྱི་ལ། ད་ཚོ་བྱ་གཞག་གསར་གཏོད་དང་མ་འཇོག་རྗེས་སུ་བཙོག་ལ་ཕྱིན་འོང་པས། རེད། ད་སྔོན་མ་ཡིན་ན་ང་ཚོའི་ནུབ་རྒྱུད་ཀྱི་འཚོ་བ་འདི་ཡིན་ན་བསོད་སྙོམས་སློང་བྱས་འགྲིག་ཐབས་བྱུང་། པ་པ་པ། ད་དོན་དག་འདུག་སེ་སློང་བྱས་བསྡད་ན་ངོ་ཚ་གི་རེད་ད་ཝེ། པ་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 རྒན་ལགས། དེང་སང་བོད་ལ་དྲག་པོ་ང་ཚོ་དགེ་ལུགས་ཚོགས་པ་ལས་ཆེ་བ་དེ་ཚོ་གིས་བསོད་སྙོམས་སློང་གི། ཡིན་ནའི་ང་ཚོ་ནང་བཞིན་ལྷུང་བཟེད་འཁྱེར་བྱས་ཟས་སློང་ག་འགྲོ་ཡ་དེ་འདྲ་དུས་ཚོད་རྦད་དེ་ཡོད་བསྡད་འདུག་གོ། འོ་ན་ཁོ་ཚོས་ག་རེ་སློང་གི་འདུག་གས། ཁོ་ཚོས་དངུལ་སྨར་སྐོར་བཀྱག་ཤོག་ཟེར་གི། སྲིད་ད་ལ། དེ་རྒན་ལགས། ད་ང་རེ་ཚོ་སོ་སོ་ཡོང་སྒོ་བསགས་ན་མ་པ། དོན་དག་བསོད་སྙོམས་ན་བསོད་སྙོམས་སློང་བསྡད་ན་དེ། མི་ཚོས་སུན་སྣང་ནམ་རྒྱུན་གོ་རེད་ད་ནི་གདོང་ཡང་བསྟན་ནུས་གི་མེད། རྒན་ལགས། 大师兄和二师兄说的对呀。 ད་ཡིན་ནི། འུ་ཧུ་རང་གི་མགོ་དང་པགས་ཆས། རྒན་ལགས། དེ་ཡང་བདག་གིས་དང་དོད་ལངས་བྱས་གོན་པ་མིན་འདུག་ས་ཆ་ད་ག་སླེབས་དུས་དེའི་ལུགས་སྲོལ་ནང་བཞིན་མ་བྱས་ན་འབྲེལ་བ་ཁོ་རང་བཙུགས་ཐུབ་ཀྱི་མི་འདུག་པ་པ་རྒན་ལགས། འགྲམ་ལྕག་མཉམ་མཉམ་དགོས་ཟེར་དུས་དེ་འདྲས་མ་བྱས་ན་འགྲོ་ལུགས་སྐོར་ཤེས་ཡས་མི་འདུག་ངོ་བ་རེད་གི་ངོ་བ་རེད། ཡོ་ཡོ། དགེ་ཕྲུག་ཚོ། ད་ཕལ་ཆེར་ཐུག་པ་འགྲིག་པ་ཡོད། སྔོན་ལ་ང་ཚོ་དགུ་ཐུག་འདི་བཏུང་ན་མ་རེད་པས། ཨ་ལས་ལོ་ལོ་ཐུག་པ་བཏུང་ན། པ་ཆས་ནང་གི་ཕོར་པ་འདི་གས་ཁྲིད་ཨ། ལ། ངས་ཐུག་པ་ལས་ཀ་བྱེད་དགོས། ལ་ལ་ཡིན་དང་། ལ་ལ། ད་ཕ་གིའི་ཤག་ནང་ལ་ཧ་ཡང་འཁྲུ་ཡས་དང་ཕོར་པ་འཁྲུ་ཡས་ཆ་ཚང་ང་པ། ད་དུ་རེ་ང་ཅི་ཟ་ངོ་། ཏོག་ཡོང་པས། པིའུ་པིའུ།